ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ད་རེས་ཡང་ཐད་གཏོང་ཐོག་ནས་གནས་ཚུལ་ཅིག་ཞུ་ཡག་ལ་ཡ། ཨ་ནི་རྒྱ་ནག་དང་འཇར་པན་བར་གྱི་འཁྲུག་རྩོད་ཇེ་ཆེར་འགྲོ་བཞིན་པའི་ཁྲོད་ལ་ཡ་རྒྱ་ནག་གཞུང་ཚབ་ཁང་དུ་དོན་རྐྱེན་ཚབས་ཆེན་ཞིག་བྱུང་འདུག་དེ་ཡང་སྤྱི་ཟླ་3་པའི་ཚེས་24་ཉིན་ཞོགས་པར་ལོ་23་ལ་སླེབས་པའི་ས་ཐོག་རང་སྲུང་དམག་དཔུང་གི་དམག་དཔོན་ཞིག་གིས་གྲི་འཁྱེར་ནས་རྒྱང་སྟེང་ནས་ཀྲོ་ཀི་ཡའི་མེ་ནི་ཀྲོ་རྫོང་ཁོངས་ཀྱི་རྒྱ་ནག་གཞུང་ཚབ་ཁང་དུ་འཛུལ་ནས་རྒྱ་ནག་གི་གཞུང་ཚབ་པར་དྲག་རྒོལ་བྱེད་རྒྱུའི་འཇིགས་སྐུལ་ཡང་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁང་གིས་དོན་རྐྱེན་འདི་ལ་སྐྱོན་བརྗོད་དྲག་པོ་བྱས་ཏེ། ཉི་ཧོང་གཞུང་གིས་རང་གི་རང་སྲུང་དམག་གི་མི་སྣར་ལྟ་སྐུལ་དང་སློབ་གསོ་མ་སྤྲད་པ་ཞེས་སྐྱོན་བརྗོད་བྱས་པ་དང་། བྱས་པ་འདིས་ཉི་ཧོང་ནང་ཁྱབ་གདལ་འགྲོ་བཞིན་པའི་གཡོན་ཕྱོགས་པའི་ལྟ་བ་དང་དེའི་སྟོབས་ཤུགས་དམག་དཔུང་ནང་ག་ཚོད་ཡོད་པ་བསྟན་ཡོད་པ་རེད། ཉི་ཧོང་གི་NHK་རླུང་འཕྲིན་དང་ཉི་ཧོང་བརྙན་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་ཚབ་ཁང་གིས་ཐོ་ཀིའི་མེ་ནི་ཏོ་རྫོང་ཁོངས་སུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཚེས་24་ཉིན་གྱི་ཕྱི་དྲོའི་ཆུ་ཚོད་12་དང་སྐར་མ་30་ཡས་མས་སུ། ཐོ་ཀི་ཡི་གྲོང་ཁྱེར་ཉེན་རྟོག་ལས་ཁུངས་ལ་བརྡ་ཐོ་ཞིག་བཏང་འདུག་ཅིང་། ཀྲོ་ཀི་ཡི་གྲོང་ཁྱེར་གྱི་ཉེན་རྟོག་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། གདོང་མཆོང་རྒྱག་མཁན་གྱི་དམག་དཔོན་འདི་འཕྲལ་མར་གཞུང་ཚབ་ལས་བྱེད་པའི་མགོ་སྐོར་བཏང་ནས་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་པ་རེད། ཀྲོ་ཀི་ཡི་གྲོང་ཁྱེར་ཉེན་རྟོག་ལས་ཁུངས་ཀྱིས་ཚེས་24་ཉིན་གྱི་དགོང་མོར་མི་དེ་ཁྲིམས་འགལ་གྱིས་བཙན་བཟུང་བྱས་པའི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་པ་རེད། འཛིན་བཟུང་བྱས་པའི་མི་དེ་ལོ་23་ཡིན་པའི་ཨ་ཁི་ར་མུ་ཏཱ་ར་ཡིན་པ་དང་། དྲི་རྩད་བྱེད་སྐབས་ཁོང་གིས། ངས་ཆོག་མཆན་མེད་པར་ཁྲིམས་འགལ་བྱས་པ་ཡིན་ཞེས་ཉེན་རྟོག་པར་ཁས་ལེན་བྱས་འདུག་པ་དང་། ས་གནས་དེ་གར་སེན་ཊི་མི་ཊར་18་ཡོད་པའི་གྲི་ཞིག་ཀྱང་རྙེད་པ་དང་། དོགས་ཡོད་ཉེས་ཅན་དེ་ཡིན་པར་གཏན་འཁེལ་བྱས་འདུག་མུ་ར་ཏཱ་ཡིས་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་པར་འབྲེལ་བ་བྱེད་སྐབས། གྲི་འཁྱེར་མེད་པས་མི་སུ་ལ་ཡང་རྨས་སྐྱོན་ཕོག་མེད་པ་རེད། གྲི་དེའི་སྐོར་ལ་ཡང་མུ་ར་ཏཱ་ཡིས་གཞུང་ཚབ་ལ་ངའི་བསམ་ཚུལ་བརྗོད་རྗེས། ཁོང་གིས་ངོས་ལེན་མ་བྱས་ན་ངས་རང་ལུས་མེར་སྲེག་གཏོང་འདོད་ཡོད་ཅེས་གསལ་པོ་བཤད་ཡོད་པ་རེད། གསར་འགྱུར་དེ་ཧ་ཅང་དགོད་བྲོ་བ་ཞིག་རེད། རྒྱ་ནག་ནས་ཡོང་བའི་སྤྱང་ཀིའི་དམག་མི་ཞེས་པའི་གཞུང་ཚབ་པ་ཞོལ་ཅན་གྱིས་ཉི་ཧོང་གི་སྲིད་བློན་སེ་ནི་ཏཱ་ཀའོ་ཅི་ཡི་མགོ་བཅད་ཀྱི་ཡིན་ཞེས་བཤད་ཡོད་ན་ཡང་། རྒྱ་ནག་གཞུང་ཚབ་ཁང་དུ་དངོས་གནས་ཉི་ཧོང་གི་ལྡིང་དཔོན་གྱི་གོ་གནས་ཡོད་པའི་དམག་དཔོན་ཞིག་གིས་རིང་ཚད་སེན་ཊི་མི་ཊར་18་ཡོད་པའི་གྲི་འཁྱེར་ནས་སླེབས་ཡོད། ཐོག་མར་འཇར་པན་གྱི་སྲིད་བློན་གྱི་མགོ་བཅད་རྒྱུ་ཡིན་བཤད་ཀྱང་མཐའ་མ་སུའི་མགོ་བཅད་རྒྱུ་ཡིན་པ་ཚོད་དཔག་བྱེད་དཀའ་བ་རེད། རྒྱ་ནག་གི་སྤྱང་ཀི་དྲ་བའི་གཞུང་ཚབ་པ་དེ་ཚོ་ད་ལྟ་ཕལ་ཆེར་ཧ་ཅང་མགོ་ཡུ་འཁོར་ནས་བསྡད་ཡོད་སྲིད། ཁོ་ཚོས་ཁ་རྒྱག་པ་བཤད་ནས་རྒྱ་ནག་མི་མང་ལ་མགོ་སྐོར་གཏོང་དགོས་བསམ་པ་རེད། ཡིན་ན་ཡང་འཇར་པན་གྱི་མི་ཚོས་ཁ་བཤད་ལག་བསྟར་བྱེད་རྐྱང་རེད། འཇར་པན་གྱི་མིའི་རང་གཤིས་ལ་ཨ་རིས་ཀྱང་དོན་མེད་དགྲ་བསགས་ནུས་ཀྱི་མེད། གང་ཡིན་ཟེར་ན། འཛམ་གླིང་དམག་ཆེན་གཉིས་པའི་སྐབས་ཨ་རིའི་མཚོ་དམག་དང་མཁའ་དམག་གི་རྟེན་གཞི། ཕེ་རེ་ཧ་བོར་མུ་ཏི་གྲུ་ཁ་ཞེས་པ་གློ་བུར་ཇག་རྒོལ་བྱེད་ཕོད་མཁན་འཇར་པན་མ་གཏོགས་བྱུང་མེད། རི་འགོག་དམག་འཁྲུག་རྗེས་འཇར་པན་གྱིས་རྒྱ་ནག་ལ་འཕྲུལ་རིག་ལག་རྩལ་དང་དཔལ་འབྱོར་ཐོག་ནས་རྒྱ་ནག་ལ་རྒྱབ་སྐྱོར་རོགས་རམ་ཧ་ཅང་ཆེན་པོ་བྱས་ཡོད་ན་ཡང་། རྒྱ་ནག་གཞུང་ནས་འཇར་པན་གྱི་ལོ་8་ལྷག་རྒྱ་ནག་བཙན་བཟུང་བྱེད་རིང་མི་མང་པོ་བསད་སྐོར་ལོ་ནས་ལོ་རྫོགས་རྒྱུ་མེད་པ་བཤད་པ་དང་ཤོད་བཞིན་པ་མ་ཟད། ཉེ་ཆར་འཇར་པན་གྱི་སྲིད་བློན་སེ་ནི་ཏཱ་ཀའོ་ཆི་ལ་སྐྱོན་བརྗོད་དང་དམའ་འབེབས་བྱེད་བཞིན་པར་འཇར་པན་མི་མང་དང་ལྷག་པར་གཞོན་སྐྱེས་དམག་དཔོན་ཚོའི་ནང་འཁོན་འཛིན་ཆེན་པོ་བཟོས་ཡོད། ད་རེས་ང་ཚོའི་ཤོད་སྟངས་བྱས་ན། ལྡིང་དཔོན་གྱི་གོ་གནས་ཡོད་པའི་དམག་དཔོན་ལོ་ཆུང་འདིས་རང་ཉིད་ཀྱི་སྲོག་ཉེན་དང་ཁྲིམས་ཆད་ཕོག་རྒྱུ་གང་ལ་ཡང་མི་འཛེམ་པར་གྲི་འཁྱེར་ནས་རྒྱ་ནག་གཞུང་གི་གཞུང་ཚབ་ཁང་དུ་ཇག་རྒོལ་བྱས་པ་དེས་འཇར་པན་མི་མང་གི་སེམས་ནང་ན་ཟུག་ཆེན་པོ་བཟོས་པ་དང་། དེས་རྒྱ་ནག་གཞུང་དང་འཇར་པན་གཉིས་བར་གྱི་འཁོན་འཛིན་ཇེ་ཆེར་འགྲོ་བཞིན་ཡོད་སྐོར་རྒྱ་ནག་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་གང་ཡིན་ཟེར་ན། བར་ལམ་བརྟག་དཔྱད་བྱས་པར་གཞིགས་ན། ཨ་ནི་རྒྱ་ནག་ལ་མ་དགའ་མཁན་གྱི་མི་བརྒྱ་ཆ་87་ལྷག་ཙམ་སླེབས་ཡོད་པའི་སྐོར་ལ་ཡང་ཁོ་རང་ཚོས་དེ་འདྲས་སུ་ད་ཉམས་ཞིབ་ཡིན་ཟེར་མཁན་དང་རྒྱ་ནག་མཁས་པ་ཡིན་ཟེར་མཁན་འདུག་ད་རེས་གནས་ཚུལ་འདི་དང་བསྟུན་བྱས་ཨ་ནི་འགྲེལ་བརྗོད་བྱེད་ཀྱི་འདུག་ཐུགས་རྗེ་གནང་། གསན་གཟིགས་གནང་བར་བཀའ་དྲིན་ཆེ།